ད་ལྟ་བར་དུ་ད་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་ཟིན་པ་ཡིན་ནའི་བོད་ལ་ཡ་ཅིག་ཁོ་རང་ཚོའི་བསམ་བློའི་ནང་ལོགས་ལ་བོད་ལ་ཡ་ཅིག་འཛུགས་སྐྲུན་གྱི་ཡར་རྒྱས་ཞེ་པོ་ཅིག་བཏང་ཡོད། ལམ་ཁ་བརྒྱབ་ཡོད། གནམ་གྲུ་བབས་ཐང་བརྒྱབ་ཡོད། རི་ལི་ལམ་ཁ་བརྒྱབ་ཡོད། དེ་འདྲས་བྱས་བྱས་ཅིག་མང་པོ་ཅིག་བསྒྲགས་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་བསམ་པ་ལ་ཡ་འཛུགས་སྐྲུན་གྱི་ལས་གཞི་སྤེལ་བ་ཡིན་ན་ཨ་ནི་མི་མང་གི་དཀའ་ངལ་ཡོངས་རྫོགས་སེལ་གྱི་རེད་བསམ་པ་དེའི་བསམ་བློ་དེ་ནོར་འཁྲུལ་ཆེན་པོ་རེད། ཁོ་ཕྱོགས་གཅིག་གཅིག་པོ་གཅིག་གི་མ་གཏོགས་unidimensional་མ་གཏོགས་multidimensional་ཕྱོགས་ཡོངས་རྫོགས་ནས་བལྟས་བྱས་ནས་ལྟ་མ་ཐུབ་པའི་གནས་སྟངས་ཅིག་སྒང་ལ་གནས་བསྡད་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་ལོ་མང་པོ་རིང་ལ་ཡ་སྲིད་བྱུས་དེ་འདྲ་ཞིག་འཁྱེར་བསྡད་པ་རེད། ད་ད་ལྟའི་གི་སྲིད་བྱུས་དེ་གའི་ཚང་མ་ལོ་ནོར་གྱི་ཡོད་པ་དེ་ང་ཚོས་གསལ་པོ་བྱས་ནས་སྟོན་དགོས་ཡ་དེ་མི་གལ་ཆེན་པོ་རེད་ཤག་བོད་ཀྱི་གཏེར་ཁ་སྔོག་འདོན་བྱེད་ཡ་རེད། ཨ་ནི་ཅིག་ཤིང་ནགས་གཅོད་འབྲེག་ལ་མཚོན་པའི་གི་ད་ཅིག་ཁོར་ཡུག་ལ་གནོད་སྐྱོན་མང་པོ་འགྲོ་ཡ་གི་ལས་གཞི་སྤེལ་བསྡད་ཡ་དང་། བོད་མི་རིགས་རྩ་མེད་བཏང་ཡ་གི་སྲིད་བྱུས་དེ་ཚོའི་འོག་ནས་ད་ལས་གཞི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལས་གཞི་མང་པོ་དེའི་ནང་ལོགས་ནས་གཅིག་དེ་ད་ལྟ་ཆུ་མཛོད་ཀྱི་ལས་གཞི་དེ། ད་བོད་ནང་ལོགས་ལ་ཆུ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་མདོ་ཁམས་ཀྱི་ངོས་ལ་ད་མདོ་སྟོད་སྨད་གཉིས་ཀྱི་ས་ཁུལ་ལ་ཨ་ནི་རྨ་ཆུ་དང་འབྲི་ཆུ་དང་རྫ་ཆུ་གསུམ་འདིའི་སྒང་ལ་ད་ཆུ་མཛོད་མང་པོ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ད་ལྟ་ཁམས་སྡེ་དགེ་དང་འཇོ་མདའ་གི་ཁུལ་ལ་ད་འཇོ་མདའ་འདི་ཚུར་ཕྱོགས་ནུབ་ངོས་ལ་འཁེལ་གྱི་ཡོད་རེད། ཤར་ངོས་དེ་སྡེ་དགེ་འཁེལ་གྱི་ཡོད་དུས་ཙམ་པ། དེའི་སྔོན་ལ་ཆུ་མཛོད་རྒྱག་ཡ་དེ་ཡང་ད་ཆུ་མཛོད་རྒྱག་ཡ་གི་འཆར་གཞི་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་ཨ་ནི་འབྲི་ཆུ་སྟོད་ལ་ཆུ་མཛོད་13་བརྒྱབ་ཡ་གི་ད་ཆུ་མཛོད་ཆེ་ཆུང་གི་ནང་ལོགས་ནས་འབྲིང་ང་རིམ་པ་ལ་ཡ་སླེབས་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་མ་འོངས་པ་ཆུ་མཛོད་དེ་ལས་ཆེ་ཡ་རྒྱག་ཡ་གི་འཆར་གཞི་དེ་འདྲའི་ཏན་ཏན་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་བོད་མི་ཚོའི་ངོས་ནས་འདི་ལ་ཡ་ངོ་རྒོལ་དང་མ་འདོད་པའི་རྣམ་པ་དང་ཨ་ནི་ཅིག་དེ་ཚོ་སྟོན་ཡ་ཚོའི་གི་ད་ང་ཚོ་རྒྱུན་རིང་པོ་ཅིག་སྒང་ལ་བརྟེན་དགོས་ཐུག་ཡ་གི་གནས་སྟངས་ཆགས་མ་སྲིད་པ་མ་རེད་ཟེར། དེ་ཡིན་དུས་ཙམ་པ་རྒྱ་ཆེ་ས་ནས་ཐབས་ཇུས་ཅིག་དགོས་ཀྱི་ཡོད་པ་དང་། རྒྱ་ནག་གི་བོད་ནང་ལོགས་ལ་རྒྱ་ཆེ་ས་ནས་ད་ཆུ་མཛོད་ཀྱི་ལས་གཞི་ག་རེ་སྤེལ་གྱི་ཡོད་པ། དེའི་ཐོག་ནས་ཨ་ནི་ཁོར་ཡུག་གི་གནས་སྟངས་ལ་དོ་སྣང་ཡོང་གི་མེད་པ། ད་ང་ཚོ་བོད་མི་འདི་ག་དེ་ལ་ད་གནས་སྤོས་བྱེད་དགོས་ཡ་དང་ཅིག་དགོན་པ་རྙིང་པ་ཚོ་ད་ཆུའི་འོག་ལ་ཐིམ་པ་འདྲ་བོ་ཕྱིན་པ་ཡིན་ན་དེ་གའི་གི་རིན་ཐང་དེ་གའི་ཆ་ཚང་ཅིག་བརླག་འགྲོ་ཡ་དང་ད་དེ་འདྲའི་འཚོ་བ་ལ་གནོད་སྐྱེལ་ཡ་དང་མང་པོ་ཞེ་པོ་ཅིག་ཡོད་རེད། ད་འདིའི་སྒང་ལ་ཡང་ད་དུང་ཅིག་ཆུ་མཛོད་ཀྱི་ལས་གཞི་འདིའི་ནང་ལོགས་ནས་ཨ་ནི་མང་ཚོགས་ཀྱི་ད་འདོད་པ་མ་མཐུན་པ། མངོན་འདོད་དང་མ་མཐུན་པ། དེ་འདྲས་ཀྱི་ལས་ཀ་རྐྱང་རྐྱང་བྱེད་ཡོང་དུས་ཙམ་པ་ལ་གཞུང་དང་མི་མང་བར་ལ་མཐུན་ལམ་ཡོང་ཡ་དེ་ཁག་པོ་ཞེ་དྲག་རེད་བ། ཁ་ནས་བཤད་ཡ་དེ་མཐུན་ལམ་མཐུན་ལམ་བཤད་ཀྱི་དེ་ལས་ཀ་ག་རེ་བྱས་པ་ཡིན་ནའི་ཚང་མ་ལོ་མི་མང་ལ་ཡང་ཅིག་གདུག་རྩུབ་ཡོང་ཡ་རྐྱང་རྐྱང་བྱས་བསྡད་པ་དེ་རྩ་བ་ཉིད་འགྲིག་གི་མི་འདུག་མི་མང་གི་མངོན་འདོད་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་ཕྱོགས་ཡོངས་ནས་མི་མང་གི་བསམ་བློ་ག་རེ་རེད་འདུག་རེ་བ་ག་རེ་རེད་འདུག་དེ་ཚོ་བལྟས་ནས་ཨ་ནི་སྒྲུབ་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་རྒྱ་ནག་གཞུང་ལ་ཁེ་ཕན་གང་ཡོད་པ་གཞི་བཟུང་བྱས་ཨ་ནི་མི་མང་ལ་ཡ་ད་ཁྱོན་ནས་བསམ་བློ་ཁོ་རང་མ་བཏང་བ་བྱས་མི་མང་གི་ཁེ་ཕན་དང་བདེ་བ་སྡུག་བསྔལ་ལ་བསམ་བློ་མ་བཏང་ཡ་དེ་ནོར་འཁྲུལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་ཁམས་སྡེ་དགེ་ནང་ལ་བྱུང་བསྡད་པའི་གནས་ཚུལ་ཚོ་ང་ཚོ་བཀའ་ཤག་ངོས་ནས་ཞིབ་ཚགས་པོ་བྱས་ནས་ལྟ་བསྡད་ཀྱི་ཡོད། དེ་ཡིན་དུས་ད་ལྟའི་ཅིག་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཀྱི་མང་པོ་ཅིག་གིས་དེའི་སྒང་ལ་ལས་འགུལ་སྤེལ་བསྡད་ཀྱི་འདུག་ཨ་ནི་གཞུང་ཁོངས་མ་ཡིན་པའི་གི་ལས་འགུལ་སྤེལ་བསྡད་ཡ་དེ་ཁོ་མུ་མཐུད་ནས་ཁོ་རང་ཁོ་རང་སོ་སོའི་རང་དབང་ཐོག་ནས་སྤེལ་བསྡད་ཡ་ཅིག་རེད། བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་རྒྱ་ཆེ་ས་ནས་ད་སྲིད་བྱུས་ཤིག་ཟིན་བྱས་ཨ་ནི་ཅིག་རྒྱལ་ཁབ་ལ་ཕར་རྒྱལ་ཁབ་གཞན་པ་ལ་འབྲེལ་བ་བྱེད་པའི་སྐབས་ལ་དེ་གི་འགྲེལ་བརྗོད་དེ་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་། ད་ལྟའི་ལས་གཞི་དེ་ཚོར་རྐྱེན་བྱས་ནས་ཨ་ནི་བོད་ནང་ཡོད་མཁན་གྱི་བོད་མི་རེད། ས་ཁམས་རེད། ཁོར་ཡུག་རེད། མང་པོ་ཅིག་ལ་ཡ་ཨ་ནི་གནོད་སྐྱོན་ག་འདྲས་འགྲོ་གི་ཡོད་མེད། ད་དེ་ལས་གཞི་དང་པོ་མ་རེད། བོད་ནང་ལ་ལས་གཞི་མང་པོ་སྤེལ་ཚར། ཆུ་མཛོད་ཀྱི་ལས་གཞི་མང་པོ་སྤེལ་བྱས་ཨ་ནི་གཞིས་སྤོ་མང་པོ་ཅིག་བྱེད་བཅུག་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ས་ཁུལ་མང་པོ་ཅིག་ནས་ཡང་ས་གནས་གཞན་པ་ལ་གཞིས་སྤོ་བྱེད་བཅུག་ཡ་དང་། གཏན་སྡོད་སློབ་གྲྭ་རྒྱབ་ཡ་དང་། གཏེར་ཁ་སྔོག་འདོན་བྱེད་ཡ་དེ་འདྲའི་གི་ལས་གཞི་མང་པོ་ཞེ་པོ་ཅིག་བོད་ནང་སྤེལ་ཡོང་གི་འདུག་དེ་ཚོ་རྒྱ་ཆེ་ས་ནས་ང་ཚོ་ད་ཞུ་གཏུག་བྱེད་པའི་སྐབས་ལ་གོ་རྟོགས་སྤེལ་ཡ་དང་། དེ་ཚོ་ང་ཚོ་བཀའ་ཤག་ངོས་ནས་བསམ་བློ་བཏང་ཡ་དང་། ཨ་ནི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སོ་སོའི་ངོས་ནས་ད་ལྟ་བར་དུ་ཧུར་ཐག་འབད་ཐག་ལས་འགུལ་སྤེལ་བ་རེད། མ་འོངས་པ་ཡིན་ནའི་མུ་མཐུད་ནས་འདིའི་སྐོར་ལ་ཡ་ཅིག་ཐག་གཅོད་ཅིག་མ་བྱུང་བར་དུ་ཅིག་ང་ཚོ་འབད་བརྩོན་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག